གནས་སྐོར་ཕེབས་པའི་སྐབས་སུ་དེ་ཡང་ཅིག་ཞུ་སྙིང་བྲོ། ད་གནས་སྐོར་ཕེབས་ཟེར་བའི་སྐབས་དེང་སང་ཚང་མ་དེ་མོ་བལ་དེ་ཁྱེར་ནས་འདི་འདྲ། འདི་ག་རེད། གུ་རུ་རིན་པོ་ཆེ་ཕྱག་འཁྱེར་རེད་ཀ་ར། ཡ་ཁྱོད་ང་ཅིག་རྒྱབ་ད་འདི་མཉམ་དུ་ལ། དེ་གནས་སྐོར་མ་རེད་ད་ལ། དེ་གནས་སྐོར་ཡག་པོ་མ་རེད། ཤེས་སོང་ང་། དེ་གུ་རུ་རིན་པོ་ཆེ་གི་ཕྱག་འཁྱེར་མཉམ་དུ་མགོ་གཏུག་བསྡད་ན་གང་ག་ཕན་གྱི་མ་རེད། མ་རེད་བ། གུ་རུ་རིན་པོ་ཆེ་ཞེ་མོ་ཤོར་བསྡད་ཀྱི་རེད་ནི་མ། དེ་འདྲ་བྱེད་རྒྱུ་མེད་ཡ་ར་བསམ་ལ་ཡོད་འདུག་བ། དེ་མེད་པ་བྱས། གནས་ག་བ་སླེབས་པ་ཡིན་ན་བསམ་བློ་དང་སྨོན་ལམ་བཏབ། མཆོད་མེ་རྐང་གཅིག་ཕུལ་བ་ཡིན་ན་ཡང་ཨ་ནི་ཅིག་གི་འཇིག་རྟེན་གྱི་ཁམས་ལ་ཡ་ད་གསོན་པོ་ཡོད་བསྡད་པ། གཤིན་པོ་མང་པོ་ཅིག་ཚེ་ལས་འདས་པ། འོ་དེ་འདྲ་ཅིག་གི་ཤི་གསོན་ཚང་མ་ལ་ཡ་ད་ནི་གུ་རུ་རིན་པོ་ཆེ་ཡིན་ན་རེད། ད་ཕ་གི་ཤར་ཕྱོགས་པུ་རི་དེ་ཚོ་ཕེབས་ཀྱི་རེད་བ། ཤར་ཕྱོགས་པུ་རི་དང་ཕ་གི་མཁའ་འགྲོ་གསང་ཕུ་དེ་ཚོ་ཕེབས་ཀྱི་རེད་བ། རང་རང་ལ། ད་ནི་སྦས་གནས་འདི་ལྷག་པར་དུ་ད་ཐ་ན་འདི། ལྷ་བཙུན་ནམ་མཁའ་འཇིགས་མེད་ཀྱིས་བྱིན་གྱིས་བརླབས་པའི་གི་སྦས་གནས་ཆགས་བསྡད་ཡོད་རེད། འདི་ཞེ་དྲག་གི་སྦས་གནས་འདི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་རྩ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ལྷག་པར་དུ་སངས་རྒྱས་ཀརྨ་པ་ཆེན་པོ་འདི་ན་ཞབས་ཀྱིས་བཅགས། རང་བྱུང་རིག་པའི་རྡོ་རྗེ་གི་སྐུ་གསུང་ཐུགས་ཀྱིས་བྱིན་གྱིས་བརླབས་བཞག་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། སྦས་གནས་དེ་ཡང་རི་བྲག་ཆུ་མཚོ་ས་ག་རེ་ཡིན་ན་ཐམས་ཅད་དེ་བྱིན་གྱིས་བརླབས་བཞག་པ་རེད། མཐོང་གྲོལ་ཐོས་གྲོལ་དྲན་གྲོལ་རེག་གྲོལ་ཟེར་གྲོལ་བ་བཞི་ལྡན་གྱི་གནས་རེད། ད་དེ་ལ་ང་ཚོ་སྨོན་ལམ་ཞིག་མ་བཏབ་ན་གྲོལ་བ་བཞི་རེད་ཟེར་བའི་ཕན་གྱི་ཡོད་མ་རེད། སྨོན་ལམ་ཞིག་མ་བཏབ་ན་གུ་རུ་རིན་པོ་ཆེ་ཕེབས་ཡོད་རེད་ཟེར་ཏེ་ཕན་གྱི་ཡོད་མ་རེད། རེད་འདུག་ག་གསོལ་བ་བཏབ་དགོས་པ་རེད། ཡིན་ནའི་མ་གསོལ་བ་བཏབ་ཤེས་ན་ཐུགས་རྗེས་གཟིགས་ཀྱི་རེད། གསོལ་བ་མ་བཏབ་ན་ཐུགས་རྗེས་གཟིགས་ཀྱི་མ་རེད། རེད་འདུག་ག་གསོལ་འདེབས་བཀའ་བརྒྱ་པའི་ནང་ལ་ཁམས་པ་མི་གསུམ་གྱིས་ག་རེ་གསུངས་འདུག་དེ་ཁྱེད་རྣམ་པ་བཀའ་འགྱུར་མགུར་མཚོ་གསུང་གི་ཡོད་རེད་བ། དེ་འདུག་སྐབས་དེར་གསོལ་བ་ཞིག་ཐོབ་དང་རྡོ་རྗེའི་སྤུན། གསོལ་བ་གཤའ་མ་ཞིག་ཐོབ་དང་བྱིན་རླབས་འཇུག་ཟེར་འདུག་ག་འདུག་ག་ཁ་སང་ཁ་ཉིན་འདི་ཆབ་གསང་བར་ཐག་ལ་ཕར་གླུ་བཏང་བསྡད་ཀྱི་འདུག་ག་ཨོ་དེ་རེད། ཡང་དེ་གླུ་དེ་གདངས་དེ་མ་ཐོན་ཚིག་དེ་ཕལ་ཆེར་གསན་ཡོད་ས་མ་རེད་བ་ཐམས་ཅད། ཨོ་དེ་རེད་ད། སྐབས་དེར་གསོལ་བ་ཞིག་ཐོབ་དང་རྡོ་རྗེའི་སྤུན། གསོལ་བ་གཤའ་མ་ཞིག་ཐོབ་དང་བྱིན་རླབས་འཇུག་ཟེར་ཡ་དེ་ཁམས་པ་མི་གསུམ་གྱི་རེད། དེ་བཀའ་འགྱུར་མགུར་མཚོ་ནང་ལ་ཡ་མར་གཤམ་དེ་ན་རྫོགས་རིང་ག་དེ་ལ་ཡ་དེ་གསོལ་འདེབས་བཀའ་བརྒྱ་མ་ཟེར་འདི་ནང་ཡོད་རེད། ད་སྐབས་དེར་གསོལ་བ་ཞིག་ཐོབ་དང་རྡོ་རྗེའི་སྤུན་ཟེར་དུས་རྡོ་རྗེའི་སྤུན་དང་སྲིང་མོ་ཚང་མ་རེད་བ། གསོལ་བ་ཞིག་ཐོབ། གསོལ་བ་དེ་ཡང་གཤའ་མ་ཞིག་ཐོབ་ཟེར་དུས་གསོལ་བ་བཅོས་མ་མ་ཡིན་པ་ཞིག་ཐོབ། རང་དོན་གྱི་འཁྲི་བ་རྩ་ནས་མེད་པ། གཞན་ཕན་གྱི་བསམ་སྦྱོར་རྣམ་དག་ཅིག་གི་ཐོག་ནས་གསོལ་བ་ཞིག་ཐོབ་དང་བྱིན་རླབས་འཇུག་གི་རེད་ཟེར་བཤད་ཡོང་དུས་དེ་བྱིན་རླབས་འཇུག་གི་ཡོད་མ་རེད། འདུག་ག་ཐུན་བཞི་ནང་ལ་ཡང་ག་རེ་འདུག་ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས་ཟེར་རྒྱུ་མཚན་གསུམ་སྔོན་དུ་འགྲོ་བའི་ཐོག་ནས་མི་བསྐྱོད་དགའ་བའི་བྱིན་རླབས་འཇུག་གྱུར་ཅིག་ཟེར། མི་བསྐྱོད་རྡོ་རྗེ་གི་བྱིན་རླབས་འཇུག་ཡ་ལ་དང་པོ་འཆི་བ་སྙིང་ནས་དྲན་དགོས་ཀྱི་འདུག་ག་ངེས་པར་འཆི་བ་སྙིང་ནས་དྲན་པ་ཟེར་དུས་མི་རྟག་པ་དྲན་དགོས་ཀྱི་འདུག་ག་འོ་དེ་ཚོ་ཐ་མ་གདམས་ངག་ཆགས་བསྡད་ཡོད་རེད་ད། ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ་ནས་ཟེར་དུས་ད་ལྟ་འདི་སླེབས་ཡོད་རེད། གསོལ་བ་གཤའ་མ་ཞིག་ཐོབ་བོ་ཟེར་ཡ་དེ་མོས་གུས་རྣམ་དག་ཞིག་དགོས་ཀྱི་ཡོད་རེད་བ། མོས་གུས་ཟེར་ཚིག་གཉིས་འདུག་ག་མོས་ཟེར་དུས་བླ་མ་གོང་མའི་ཡོན་ཏན་ལ་ཡང་སྤྲོ་བ་སྐྱེས་པ། གུས་ཟེར་དུས་དེ་འདྲའི་གི་སྤྲོ་བ་སྐྱེ་བ་འོས་པའི་གི་ཡོན་ཏན་དེ་མ་འོངས་པ་ལ་རང་གི་རྒྱུད་ལ་ཡོད་ཚུལ་ལྡན་པར་བྱེད་དགོས་བསམ་པའི་གི་བློ་གཉིས་དགོས་ཀྱི་ཡོད་རེད། རེད་འདུག་ག་གོང་མའི་ཡོན་ཏན་ལ་སྤྲོ་བ་སྐྱེ་བ། དེ་འདྲའི་གི་གོང་མའི་ཡོན་ཏན་ཁྱད་པར་ཅན་དེ་མ་འོངས་པ་ལ་རང་ལ་ཡང་ཚུར་རྒྱུད་དང་རྒྱུད་ལ་རང་གི་རྒྱུད་ལ་སྦྱར་དགོས་འདུག་བསམ་པའི་གི་འདུ་ཤེས་གཉིས་ཡོད་པ་ཡིན་ན་མོས་གུས་ཟེར་གྱི་ཡོད་རེད། ཚིག་དེ་དེ་ཐུགས་ལ་བཞག་དང་དེ་འགྲེལ་བཤད་རྒྱག་མཁན་སུ་གཅིག་མི་འདུག་བ། དེ་དཔེ་ཆ་ནང་ལ་ཡོད་རེད་ད། མན་ངག་ནང་ལ། དེ་ཐུགས་ལ་བཞག་ན་དེ་འགྲེལ་པ་རྒྱག་མཁན་སུ་གཅིག་མི་འདུག་བ། ང་འདུག་སེ་ཉན་བསྡད་པ་ཚང་མས་ཀྱི་དད་པ་ཟེར་ན་གཅིག་པ་རེད། མོས་གུས་ཟེར་ན་གཅིག་པ་རེད། མོས་གུས་ཟེར་ན་གང་རེད་ཟེར་ན་ཨེ་ཨེ་ཟེར་ན་མོས་གུས་རེད་ཟེར། དེ་མ་རེད་ལ། ཨེ་ཨེ་ཟེར་དེ་མོས་གུས་ཁ་བ་དེ་ཁོ་རང་ནང་ལ་དཀའ་ངལ་ཅིག་འཕྲད་ཡིན་ན་ཁ་དེ་གསོལ་འདེབས་ལ་མེད་བསྙད་བཞག་པ་རེད་བ། དེ་ཡོང་གི་མ་རེད་ད། དེ་ནི་མོས་གུས་དེ་རེད། མོས་གུས་རྣལ་མ་རྒྱུད་ལ་སྐྱེ་བ། རྣལ་མ་ཟེར་ན་མ་བཅོས། ཞེན་ལོག་མཐའ་རུ་ཕྱིན་པ་ཟེར་ཚིག་དེ་དཔེ་ནུས་པ་ཆེན་པོ་ཡོད་རེད། ཞེན་ལོག་ཟེར་ཡ་དེ་ད་ནི་ང་ཚོ་རེད། ད་རྒྱུད་གཅིག་གི་གསུང་དོན་ནང་ལ་དང་པོ་ག་རེ་འདུག་ཞེན་ལོག་སྒོམ་གྱིས་བཀག་པར་གསུངས་པ་བཞིན། ཟས་ནོར་ཀུན་ལ་ཆགས་ཞེན་མེད་པ་དང་། ཚེ་འདིའི་འདོད་ཐག་ཆོད་པའི་སྒོམ་ཆེན་ལ་ཟེར་ཚིག་གསུམ་དེ་གིས་ཞེན་ལོག་དེ་འགོ་བཙུགས་དགོས་ཀྱི་འདུག་བ། དྭགས་པོ་མི་ལ་རས་པའི་རྣམ་ཐར་དེ་རེད། དྭགས་པོ་རིན་པོ་ཆེའི་རྣམ་ཐར་ཡང་དེ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ང་ཚོ་གསོལ་བ་ཞིག་བཏབ་པ་ཡིན་ན་སྤྲང་རེ་ཧྲུལ་སེམས་པར་བྱིན་གྱིས་རློབས་ཟེར་མི་ལ་རས་པའི་གསུང་ང་དེ་རེད་བ། དེ་ཡིན་དུས་ཞེན་ལོག་མཐའ་རུ་ཕྱིན་ཟེར་ཡ་དེ་འགོ་ཞེན་ལོག་གིས་བཙུགས་དགོས་ཀྱི་ཡོད་རེད། ཉམས་ལེན་དངོས་གཞིའི་སྐབས་སུ་ལ་ཡང་ཞེན་ལོག་དང་འབྲེལ་ནས་འགྲོ་དགོས་ཀྱི་རེད། ཉམས་ལེན་གང་དང་གང་བྱེད་པ་དེ་ཞེན་ལོག་གི་སྟོབས་ཀྱིས་ཉམས་ལེན་མཐར་ཕྱིན་པ་དགོས་ཀྱི་རེད་ཟེར་ཏེ། ཐུགས་ལ་བཞག་ན་ཤེས་སོང་ང་། དེ་དངོས་གནས་དྲང་གནས་མན་ངག་རེད་ད། ཞེན་ལོག་མཐའ་རུ་ཕྱིན་ཟེར་དུས་ཞེན་ལོག་ཚར་འགྲོ་བ་ཟེར་སྐད་ཆ་མ་རེད་བ། ང་ཚོའི་ཉམས་ལེན་གྱི་མགོ་དེ་ཞེན་ལོག་གིས་བཙུགས་དགོས་ཀྱི་ཡོད་རེད་བ། དངོས་གཞིའི་ཉམས་ལེན་གྱི་སྐབས་སུ་ལ་ཡང་ཞེན་ལོག་དང་འབྲེལ་ནས་འགྲོ་དགོས་ཀྱི་ཡོད་རེད། མ་འོངས་པ་ལ་ཉམས་ལེན་མཐར་ཕྱིན་པའི་སྐབས་སུ་ལ་ད་མཐར་ཕྱིན་ཟེར་བའི་སྐབས་སུ་སངས་རྒྱས་པའི་སྐད་ཆ་རེད་བ། འོ་དེ་ཡང་དེའི་སྐབས་སུ་ལ་ཡང་ཉམས་ལེན་གྱི་མཐར་ཕྱིན་དགོས་ཀྱི་ཡོད། ཞེན་ལོག་གི་མཐར་ཕྱིན་དགོས་ཀྱི་རེད། ཞེན་ལོག་མཐའ་རུ་ཕྱིན་པའི་ངེས་འབྱུང་གིས་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས། ངེས་འབྱུང་གིས་ག་གོ་གི་ས་གིས་ཨ་ནི་མི་བསྐྱོད་དགའ་བའི་བྱིན་རླབས་འཇུག་གི་རེད། ཨོ་དེ་ཐུགས་ལ་བཞག་ནས་དེ་ནས་ཟབ་རྒྱས་གནས་ལ་ཕེབས་འགྲོ་བའི་སྐབས་སུ་ལ་ཡང་ངག་བཅད་གནང་བ་ཉུང་། དེ་ནས་མང་པོ་གང་ཡང་ཕུལ་དགོས་ཀྱི་མ་རེད་ལ། སྒོར་མོ་གཅིག་མ་གཏོགས་མ་ཕུལ་ན་ཡང་འགྲིག་གི་ཡོད་རེད། རྒྱུ་ལ་ཆེ་ཆུང་གང་ཡང་ཡོད་མ་རེད། རེད་འདུག་བ། སངས་རྒྱས་ཀྱི་ཐུགས་ལ་ཉེ་རིང་ཡོད་མ་རེད། ང་ཚོ་འདྲ་བས་ན་ག་ཚོད་འདུག་སྒོར་མོ་གཅིག་སྤང་ཤང་ཁོ་ཕར་ཁྲིད་སོང་ཁ་ཁ་རེད། ད་རུང་ཁོ་ཧམ་པ་ཚ་ལ་སྒོར་མོ་གཅིག་མ་གཏོགས་སྤྲད་མེད་པ་ད་རུང་སྨོན་ལམ་ཡིན་ན་ཞིག་རྒྱབ་ཤོག་ཟེར། སང་ཉིན་ཞིག་མིག་གིས་རིག་ས་ལ་སླེབས་མ་ཡོང་ཨ་ཟེར་གྱི་རེད་བ། མང་ཉུང་སྐད་ཆ་འདུག་བ། ད་དེ་ཡོད་མ་རེད། སངས་རྒྱས་རྣམས་ང་ཚོས་སྨོན་ལམ་ཞིག་བཏབ་ནས་སྒོར་མོ་གཅིག་མ་གཏོགས་མ་ཕུལ་ན་སྨོན་ལམ་ཞིག་བཟང་པོ་ཞིག་བཏབ་ཀྱི་ཡིན་ན། ཨ་ནི་སྨོན་ལམ་དེ་འགྲུབ་ཐུབ་ཡོད་རེད། རེད་འདུག་ག་ད་ལྟ་འབྲི་གུང་ཕྱག་ཆེན་ལྔ་ལྡན་ནང་འདུག་ག་སེམས་ཉིད་ཡིད་བཞིན་གྱི་ནོར་བུ་ལ་སྨོན་ལམ་གྱིས་བྱི་དོར་མ་བྱས་ན། དེ་ནི་ག་རེ། དགོས་འདོད་ཀྱི་འབྲས་བུ་མི་འབྱུང་བས། ཀྱེ་བསྔོ་བ་འདི་ལ་ནན་ཏན་མཛོད། དེ་ཡང་ཐུགས་ལ་ཡོད་ས་མ་རེད། ཐུགས་ལ་སིམ་ན། དེ་ཚོ་བློ་འཛིན་བྱེད་ཡ་དེ་གལ་ཆེན་པོ་རེད། གདམས་ངག་དེ་ཚོ་ལྷག་པར་ཐུགས་ལ་འོ་ཐུགས་སེ་ནས་སེམས་ཉིད་ཡིད་བཞིན་གྱི་ནོར་བུ་ལ་སྨོན་ལམ་གྱིས་བྱི་དོར་མ་བྱས་ན་ཟེར། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་གཡག་གིས་གོས་བསྡད་ཡོད་ན་ཕན་གྱི་མི་འདུག་བ། དེ་ལ་ཡང་བྱི་དོར་བྱེད་དགོས་ཡ་དེ་བྱི་དོར་དེ་སྨོན་ལམ་གྱིས་བྱེད་དགོས་པ་རེད། སྨོན་ལམ་གྱིས་བྱི་དོར་མ་བྱས་ན། ཨ་ནི་དགོས་འདོད་ཀྱི་འབྲས་བུ་སྨིན་ཐུབ་ཀྱི་མ་རེད། དེ་ཡིན་དུས་ཆོས་གང་དང་གང་སྒྲུབ་པ་ཡིན་ན་རེད། གནས་ཤིག་ཕྱིན་པ་ཡིན་ན་དཀའ་མེད་ཅིག་ཕུལ་ན་སྤོས་ཅིག་སྤར་ན་ཡང་བསྔོ་བ་བྱེད་ཡ་གལ་ཆེན་པོ་རེད་ཟེར་དུས་ཤར་རྣམ་པ་ཚོ་གནས་སྐོར་ཕེབས་པའི་སྐབས་སུ་ལ་ཡ། ད་ལྟ་ང་ཚོ་ཨིན་ཇི་སྐད་ལ་ཡ་ཊུ་རི་སི་ཊི་ཟེར་དུས་སའིཊ་སིང་། འོ་དེ་མ་རེད་ད་ལ། སའིཊ་སིང་དེ་ཊུ་རི་སི་ཊི་རྩ་ནས་མ་རེད། རེད་དོ། ང་ཚོ་སྨོན་ལམ་ཞིག་བརྒྱབ། དཀའ་ལས་ཤིག་བརྒྱབ་བྱས་ནས་བསམ་བློ་ནང་ལ་འདུ་ཤེས་ཁྱད་པར་ཅན་ཅིག་འཁྱེར་བྱས་ནས་འོ་ཙོག་ཞིག་བྱས་ནས་ཕེབས་ཀྱི་ཡིན་ན་ཨ་ནི་དུས་ཚོད་འཕྲོ་བརླག་མེད་པ། ས་གང་དུ་འགྲོ་བ་ཡིན་ན་དེ་འདྲ་མཐོང་ཐོས་དྲན་རེག་དེ་ཡོང་ཐུབ་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་གནས་སྐོར་ཕེབས་རོགས་གནང་། འོ་བཀའ་དྲིན་ཆེ། དེ་ནས་གུ་རུ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་འཇུག་གི་རེད་ལ། མཁའ་འགྲོ་གསང་ཕུག་ད་ལྟ་གི་མང་པོ་ཞིག་འདུག་བ་ལ། གནས་འོ་དེ་ཚོ་གྲས་ལ་ཕེབས་ཐུབ་པ་ཡིན་ན་དེ་ནས་བྱིན་རླབས་ཆེན་པོ་རེད། ད་མ་གཞི་ང་ཚོ་ཡིན་གཅིག་མིན་གཉིས་གནས་གཅིག་ལ་འགྲོ་དགོས་པ་མ་གཏོགས་བསམ་བློ་ཡག་པོ་བཏང་ཡིན་ན་ད་ཁོ་ག་པར་འགྲོ་ན་གནས་རེད། རེད་བ་ལ། གནས་རེད་བ། ཁོ་བསམ་བློ་ཡག་པོ་བཏང་ཞིག་ཉམས་ལེན་ཡག་པོ་འགྲོ་ཤེས་ན་ག་པར་འགྲོ་ན་གནས་རེད། ཡིན་ན་ད་ང་ཚོ་ཡིན་གཅིག་མིན་གཉིས་གཅིག་གི་གཅིག་ཕྱག་རྗེས་དང་ལག་རྗེས་ཅིག་ཡོད་ས་གཅིག་ལ་འགྲོ་ན་ཞེ་པོ་ཅིག་བྱིན་རླབས་འཇུག་གི་རེད་བསམ་གྱི་འདུག་ལ། འདི་དཀའ་ལས་ཁག་པོ་རེད་འདུག་ད་དཔེ་ཆ་མང་པོ་ཡོང་ན་ཛམ་བྷ་ལ་འགྲོ་གི་ཡོད་རེད། ཛམ་བྷ་ལ་འགྲོ་ཐུབ་ནས་སྤྲང་པོ་ཆགས་སོང་ཟེར་མཁན་མང་པོ་ཡོད་རེད་ད། འདུག་ག་འདི་ཞེ་དྲག་ནུས་པ་ཡོད་མ་རེད་དེ། དུས་རྒྱུན་དུ་ནས་བསམ་བློའི་འདུ་ཤེས་བསམ་པ་དང་སྦྱོར་བ་དེ་ཚོ་ཡག་པོ་ཞིག་བྱས་ཤེས་ན་གནས་ཚང་མ་དེ་ཆགས་བསྡད་ཀྱི་ཡོད་རེད།